བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་པ་འཆི་མེད་ཟེར་གྱི་ཡོད། ང་དགའ་ལྡན་བྱང་རྩེ་གྲྭ་ཚང་ནས་ཡིན། ད་དེ་རིང་ང་གཉིས་ཀྱི་མ་འདི་ལ་ཨ་ནི་ག་རེ་ཟ། ང་ཚོ་མི་རིགས་ཀྱི་དཔེ་གཟུགས་འདྲ་ད་ག་འདྲ་འདྲ་ཅིག་བཟོ་དགོས་ཡོད་མེད་ད་དེ་ཨ་ནི་ག་འདྲ་ག་འདྲ་མེད་ད་མི་རིགས་ཀྱི་ཁོ་རང་གི་ད་གྲུབ་གཞི་གི་ཡན་ལག་འདྲ་ག་འདྲ་ག་འདྲ་ཡོད་ན་འོ་དེའི་སྐོར་ལ་མ་འགྲེལ་བཤད་འདྲ་ཐུང་ཐུང་ཅིག་རྒྱག་ཡིན། ད་དེ་ཨ་ནི་བཟོ་ཡ་ལ་ཐོག་མ་དེ་ལ་ཨ་ནི་ག་འདྲ་དགོས་ཀྱི་རེད་ཟེར་དུས་སྐབས་ལ་ཅ་ལག་དེ་ལ་ཨ་ནི་ད་ལྟ་གི་དེ་ཨ་ནི་ཨ་གར་པའུ་ཌར་ཟེར་འདི་འདྲ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ནས་མིག་གི་འཇའ་སྐྱི་བཟོ་ཡ་ལ་ད་ལྟ་གི་དེ་ཨ་ནི་འདི་འདྲའི་གུ་གུ་འདྲ་དེ་འདྲ་ཅིག་དགོས་ཀྱི་འདུག་ཨ་ནི་ད་ལྟ་གི་དེ་གོ་ནས་མིག་གི་སྤྲིན་སྐྱི་དེ་བཟོ་ཡ་ལ་ད་ལྟ་ཤོག་གུ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ཆུ་ཚ་བོ་ཅིག་དགོས་ཀྱི་ཡོད་རེད། དེ་ནས་ད་ལྟ་གི་དེ་མིག་གི་ད་ལྟ་དེ་རི་ཀོ་དེ་ད་མཚོན་བྱེད་ཀྱི་ད་ལྟ་དེ་འདི་འདྲའི་འདྲ་ཅིག་ཤོག་གུ་གི་ད་གི་ལ་སི་ནང་འདི་འདྲའི་འདྲ་ཅིག་དགོས་ཀྱི་འདུག་དེ་ནས་མིག་གི་དྲ་སྐྱི་བཟོ་ཡ་གི་ད་ལྟ་འདི་འདྲའི་འདྲ་ཅིག་དགོས་ཀྱི་ཡོད་རེད། ཤོག་གུ་དམར་པོ་ཅིག་དེ་བྱས་དེ་ནས། བཟོ་སྟངས་འདྲ་བོ་དེ་ག་འདྲ་རེད་ཟེར་བ་ན་དང་པོ་ལི་ད་ལྟ་གི་དེ་ཨ་གར་པའུ་ཌར་དེ་ད་ལྟ་གི་དེ་ནི་ནང་སྣོད་འདི་འདྲ་སྟོང་པ་འདྲ་བོ་འདི་འདྲ་བོ་ཅིག་གི་ནང་ལ་ཨ་ནི་དེ་སུ་བླུགས་ནས་དེའི་ནང་ལོགས་ལ་མ་ཨ་ནི་ཆུ་ཚ་བོ་དེ་བླུགས་ནས་དཀྲུག་དཀྲུག་བཏང་། དེ་རྗེས་ལ་ཨ་ནི་ག་རེ་བྱེད་དགོས་ཟེར་དུས་སྐབས་ལ་ད་ལྟ་དེ་ཨ་ནི་འདི་ལ་ཨི་ཁུང་ཅིག་ཕུག་དགོས། འདི་རྒྱབ་ལོགས་དེ་ལ་ཨི་ཁུང་ཅིག་ཕུག་དཔེར་ན་ཨི་ཁུང་འདྲ་བོ་འདི་འདྲ་འདྲ་བོ་ཕུག་པ་ཡིན་ན། དེ་འདྲའི་ཨི་ཁུང་ཅིག་ཕུག་ཨ་ནི་ད་ག་རེ་བྱེད་དགོས་ཟེར་ན་ད་ལྟ་གི་དེ་ཨོབ་ཊིག་ནར་ཟེར་ན་ད་ལྟ་དེ་མིག་གི་ཨ་ནི་མཐོང་བྱེད་དབང་རྩ་དེ་མཚོན་བྱེད་ཀྱི་ཨ་ནི་སྐུད་པ་ཅིག་ཡོད་ར། སྐུད་པ་དེ་འདུག་སེ་མར་བརྒྱུས་ར། འདུག་སེ་མར་བརྒྱུས་འདི་ནང་ལོགས་མར་ཨི་ཁུང་ནང་ལོགས་མར་བརྒྱུས་བྱས་མར་འདུག་སེ་བྱས་བྱས་ཨ་ནི་དེའི་སྒང་ལ་ཨ་ནི་འདི་མར་རྒྱབ་ལོགས་ལ་མར་བཤིག་དེ་བཞག་ཚར་ནས་གཞུག་གུ་ལ་ད་ལྟ་གི་དེ་ང་ཚོ་དེ་ཕི་ཨ་གར་པའུ་ཌར་གི་ད་ལྟ་ཁུ་བ་ཞིག་བཟོ་བཞག་གི་འདུག་ཁུ་བ་དེ་འདི་ནང་མར་བླུགས། དེའི་རྗེས་ལ་ག་རེ་བྱ་དགོས་ཟེར་དུས་སྐབས་ལ་ད་ལྟ་གི་དེ་ཨ་ནི་དཀྱིལ་དེ་ལ་ད་ལྟ་གི་ཨ་ནི་མིག་གི་དྭངས་གཟུགས་དེ་མཚོན་ཡ་དྭངས་ཤེལ་དེ་མཚོན་ཡ་གི་ད་ལྟ་དེ་རིལ་བུ་འདྲ་བོ་ཆུང་ཆུང་ཞིག་བཞག་དགོས་ཡོད་རེད། དེའི་སྒང་ལ་ད་ལྟ་གི་དེ་བཞག་ཨ་ནི་འདིའི་དཀྱིལ་དེ་ལ་ད་ལྟ་གི་ཨ་ནི་འདི་ཨ་ནི་མར་འདུག་སེ་ཕར་སྦྱར། ཨ་ནི་དེ་ལ་ཨི་ཁུང་ཅིག་ཕུག་དེ་ནས་དེའི་སྒང་ལ་ད་ལྟ་གི་དེ་ཨ་ནི་མིག་གི་སྤྲིན་སྐྱི་མཚོན་ཡ་གི་ད་ལྟ་ཤོག་གུ་དཀར་པོ་ཅིག་བླུག་དགོས་རེད། འོ་དེ་བྱས་བྱས་ད་མཐའ་མ་དེ་ལ་བཟོ་ཚར་སོང་ན་ག་འདྲ་འདྲ་བོ་ཆགས་ཀྱི་ཟེར་དུས་སྐབས་ད་ལྟ་ང་ཚོ་དེ་མིག་རིལ་དེ་འདི་འདྲ་བོ་མཚོན་བྱེད་དེ་ལ་འདི་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། ད་འདི་ངོ་སྤྲོད་འདྲ་བོ་ག་འདྲ་རེད་ཟེར་དུས་སྐབས་ལ་ཨ་ནི། ཐོག་མ་དེ་ལ་ད་ལྟ་འདིའི་སྒང་ལ་འདི། འདི་འདྲའི་ཤོག་གུ་འདྲ་བོ་འདི་འདྲའི་དྲ་གྲོགས་ཅིག་ཡོད་རེད། དྲ་གྲོགས་འདི་ག་རེ་མཚོན་དགོས་ཟེར་དུས་སྐབས་ལ་ཨ་ནི་ད་ལྟ་གི་མིག་གི་སྤྲིན་སྐྱི་ཟེར་ཡ་ད་ལྟ་གོར་ནི་ཡ་ཟེར་ཡ་དེ་མཚོན་དགོས་ཡོད་རེད། དེ་ག་འདྲ་འདྲ་བོ་བྱུང་ཟེར་དུས་ང་ཚོ་འདི་ཨ་ནི་སྤྱིར་བཏང་གི་ཨ་ནི་ཤོག་གུ་དྲ་གྲོགས་དྭངས་མ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡོད་རེད། འདི་ལས་ཀ་ག་རེ་བྱེད་དགོས་ཟེར་དུས་སྐབས་ད་ལྟ་ང་ཚོ་མིག་གི་རྒྱལ་མོ་ནང་ལོགས་ལ་ས་མ་འགྲོ་ཡ་དང་ཨ་ནི་མིག་གི་ནང་ལ་ས་མ་འགྲོ་ས་དང་དེ་བཀག་ཡ་དང་དེ་འདྲའི་གི་ལས་ཀ་བྱེད་ཀྱི་ཡོད་རེད། དེ་ནས་དེ་རྗེས་ལ་འདི་ཡ་འདུག་སེ་ཡ་བསྐོར་བ་ཡིན་ན། འདུག་སེ་ཡ་ལེན་པ་ཡིན་ན་འདིའི་སྒང་ལ་ནི་ཆུ་འདྲ་བོ་ཅིག་ཡོད་རེད། འདི་ཡིན་ན། ཆུ་འདྲ་བོ་དེ་འདི་ལེན་པ་ཡིན་ན་ཆུ་འདྲ་བོ་ཅིག་འདི་འདྲ་བོ་ཅིག་ཡོད་རེད། འདི་ག་རེ་རེད་ཟེར་དུས་འདི་ད་ལྟ་གི་འདི་ཨེ་ཀུ་ཡས་ཧུ་མར་ཟེར་ཡ་དེ་རེད། ཨེ་ཀུ་ཡས་ཧུ་མར། འདིའི་ལས་ཀ་ག་རེ་བྱེད་དགོས་ཟེར་དུས་སྐབས་ང་ཚོ་ནི་མིག་སྒང་ལ་ནི་རྡོ་འདྲ་བོ་གཞུ་ཡ་དང་དེ་འདྲའི་སྐབས་དེ་ལ་ནི་ཁོ་ནི་མིག་སྲུང་སྐྱོབ་བྱེད་ཡ་དེ་དེ་འདྲའི་གི་ལས་ཀ་བྱེད་ཀྱི་ཡོད་རེད། དེ་ནས་འདིའི་དཀྱིལ་ལ་ད་ལྟ་གི་འདི་ཤོག་གུ་སྔོན་པོ་ཅིག་འདུག་འདིའི་སྒང་ལ་སྤྱིར་བཏང་བྱས་ན་རི་མོ་ང་ཚོ་འདུག་སེ་ཕར་ཚུར་རི་མོ་འདི་ཚོ་འཐེན་བཞག་པ་རེད། འདི་ག་རེ་མཚོན་དགོས་ཟེར་ན་མིག་གི་འཇའ་སྐྱི་ཟེར་ཡ་ད་ལྟ་གི་འདི་མཚོན་དགོས་རེད། ཨ་རི་ཟེར་ཡ་དེ་རེད། ད་མིག་གི་འཇའ་སྐྱི་འདི་མཚོན་དགོས་རེད། འདི་ག་རེ་ཟེར་ན་ཨ་ནི་ཤ་གནད་ཀྱི་གྲུབ་ཆ་ཅིག་ཁོ་ཡང་མ་རྐྱང་ཁུམ་ཡོད་པ་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད། འདི་ཨི་ཁུང་ཆེ་རུ་ཆུང་རུ་བཏང་ཡ་དེ་ནི་ད་ལྟ་མིག་གི་རྒྱལ་མོ་དེ། མིག་གི་རྒྱལ་མོ་ཟེར་དུས་ད་ལྟ་འདི་ཨི་ཁུང་དེ་རེད། ཨི་ཁུང་། ཨི་ཁུང་འདི་ནི་ག་རེ་ཟེར་ན་ཆེ་རུ་ཆུང་རུ་འགྲོ་དུས་སྐབས་ལ་ག་རེ་བྱེད་ཀྱི་ཟེར་དུས་ནང་ལོགས་འོད་ཤུགས་ཆེ་ཡ་འགྲོ་ཡ་དང་ཆུང་རུ་འགྲོ་ཡ་དེ་འདྲ་གི་ལས་ཀ་བྱེད་ཀྱི་ཡོད་རེད། དེ་ནས་རྒྱབ་ལོགས་ཀྱི་ཤོག་གུ་དཀར་པོ་འདི་ག་རེ་མཚོན་དགོས་རེད་ཟེར་དུས་སྐབས་ལ་ད་ལྟ་གི་འདི། ཤོག་གུ་དཀར་པོ་འདི་ག་རེ་མཚོན་དགོས་ཟེར་ན་སི་ཀེ་ལི་ར་ཟེར་ཡ་དེ་རེད། ད་ལྟ་མིག་སྤྲིན་ཟེར་ཡ་དེ་རེད། མིག་སྤྲིན། འདི་ག་རེ་མཚོན་དགོས་ཟེར་དུས་སྐབས་ལ་འདི་ཨ་ནི་ད་ལྟ་གི། འདི་ཨ་ནི་སྤྱིར་བཏང་ནས་ང་ཚོ་མིག་གི་མཐའ་ཆ་ཚང་ལ་བཀབ་བསྡད་མཁན་ཅིག་རེད། ཨི་ཁུང་གི་ཁ་ཐུག་དེ་ལ་ཁོ་རང་ཡོད་མ་རེད། འདི་མཐའ་དེ་འདི་གི་ད་ལྟ་འདི་ཨ་རི་ཟེར་གི་འདི་དེ་ལ་ཕར་ཐོན་ནས་མིག་གི་རྒྱབ་ལོགས་ཆ་ཚང་དུ་བཀབ་བཞག་རེད། གོ་གོ་བྱས་པས་འདི་བཀབ་བཞག་ཡོད། དེ་འདྲ་འདྲ་བོ་ཅིག་རེད། དེ་ནས། དེ་བྱས་དེ་ནས། དེ་ནས་ཡང་འདི་ནས་ཡང་འདུག་སེ་ལེན་པ་ཡིན་ན་འདི་ལ་འདི་བྱེད་དོ། ཤོག་གུ་འདི་རིལ་རིལ་བྱེད་དོ། འདི་ག་རེ་མཚོན་དགོས་ཟེར་དུས་འདི་ད་ལྟ་ང་ཚོ་ཨ་ནི། མིག་གི་དྭངས་ཤེལ་ཟེར་ཡ་དེ་རེད་ད། མིག་གི་དྭངས་ཤེལ། ཨ་ནི་ལེན་སི་ཟེར་ཡ་དེ་མཚོན་དགོས་རེད། འདི་ག་རེ་བྱེད་དགོས་ཟེར་དུས་འདི་གི་ང་ཚོ་འོད་ཕོག་དུས་སྐབས་ལ་འོད་པའི་འོད་དེ་ང་ཚོ་ཨ་ནི། མིག་གི་དྲ་སྐྱི་སྒང་ཕོག་དུས་སྐབས་ལ་ཕྱོགས་གཅིག་ལ་བསྡུས་ནས་བཏང་དགོས་ཡིན་ཙང་ནི་ཁོ་གིས་ནི་འོད་དེ་ཡང་མཉམ་དུ་བསྡུས་ནས་ཨ་ནི་དྲ་སྐྱི་སྒང་ལ་བཏང་གི་ཡོད་རེད། དེ་ནས་འདི་རེད་ད། ང་ཚོ་འདི་མར་རིལ་བ་ཡིན་ན། འདི་ཕར་རིལ་བ་ཡིན་ན་ད་ལྟ་གི་འདི་བྱེད་དོ། འདི་རྡོག་རྡོག་བྱེད་དོ། འདི་ག་རེ་རེད་ཟེར་ན་ད་ལྟ་གི་འདི་ནི་འདི་རེད། འདི་ག་རེ་ཟེར་དུས་ད་ལྟ་གི་འདི་རེད། ཝི་ཊི་རི་ཡས་ཧུ་མར་ཟེར་བ་དེ་རེད། ཝི་ཊི་རི་ཡས་ཧུ་མར། ཁོ་རང་སྤྱིར་བཏང་བྱས་ན་ང་ཚོ་དེ་ རྦད་དེ་ཆུ་འདྲ་བོ་རྦད་དེ་ལ་འོ་ཅིག་ལ་ཨ་ནི་ཁོ་དྭངས་མ་ཆགས་བསྡད་པ་རེད། དྭངས་མོ་དྭངས་མོ་ཅིག་དཔེ་ཤེལ་སྒོ་ནང་བཞིན་དེ་འདྲ་བོ་ཆགས་བསྡད་རེད། འདི་དཀྱིལ་ནས་ཕར་འོད་དང་དེ་ཆ་ཚང་ཕར་ཚུར་འགྲོ་ཐུབ་མཁན་དེ་འདྲ་བོ་ཆགས་ཡོད་རེད། འདི་ག་རེ་ཟེར་ན་ང་ཚོ་མིག་ནང་ལོགས་དེ་ཕར་སྟོང་པ་འདྲ་བོ་བཟོས་ནས་ཕར་ནང་འོད་འགྲོ་ས་ཡོད་པ་དེ་འདྲ་བོ་བཟོ་གི་ཡོད་རེད། དེ་ནས་འདི་ཡར་ལེན་པ་ཡིན་ན། འདི་ག་རེ་རེད་ཟེར་དུས་ད་ལྟ་གི་འདི་རེད། མིག་གི་དྲ་སྐྱི་ཟེར་དེ་རེད་ད། རེ་ཊི་ན་ཟེར་དེ་རེད། རེ་ཊི་ན་ཟེར་དེ་སྤྱིར་བཏང་ཁོ་རང་ཁ་དོག་དེ་དམར་པོ་འདྲ་བོ་ཅིག་དེ་འདྲ་བོ་ཅིག་རེད། ད་འདི་ནང་ལོགས་ལ་ག་རེ་ཡོད་ཟེར་དུས་ད་ལྟ་གི་འདི་ཀོན་སེལ་དང་ནི་རོ་ཌི་སེལ་ཟེར་ད་ལྟ་གི་འདི་ང་ཚོ་མིག་གི་ནི་བརྡ་ལན་གྱི་ཕྲ་ཕུང་དེ་ཚོ་ཡོད་རེད། དེ་རེད། དེ་ནས་འདི་སྐུད་པ་འདི་ག་རེ་མཚོན་དགོས་ཟེར་དུས་སྐུད་པ་འདི་ད་ལྟ་གི་འདི་རེད། ཨོབ་ཊིག་ནར་ཝི་ཟེར་མིག་གི་ཨ་ནི་མཐོང་བྱེད་དབང་རྩ། མཐོང་བྱེད་དབང་རྩ་དེ་མཚོན་གྱི་ཡོད་རེད། ད་འདི་ཕར་ཨ་ནི་མཐུད་བརྒྱབ་ནས་ག་པར་ཐུག་ཡོད་རེད་ཟེར་ན་ང་ཚོ་ཀླད་པ་གི་ད་ལྟ་གི་འདི་ཨ་ནི་མཐོང་བྱེད་ཀླད་ཆེན་དེ་ལ་ཕར་མཐུད་བརྒྱབ་ནས་དུ་བསྡད་ཡོད་རེད། འོ་ད་མིག་གི་ད་ལྟ་འདི་མིག་གི་འགྲེལ་བཤད་འདྲ་བོ་ད་དེ་འདྲ་བོ་ཅིག་རེད་ཤག་ཐུགས་རྗེ་ཆེ།